ཡ། ལྷན་རྒྱས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཟེར་ནས་ཞུ་ཡ་ཡིན། ད་དེ་རིང་ང་འདི་ནས་མར་ཡོང་བྱས་ཨ་ནི་བཀའ་མོལ་ཚིག་ཁ་ཤས་ཅིག་བཤད་ཡ་ལ་ཡ་འདོད་པ་འདྲ་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ངའི་སྐད་ཆ་དེ་ག་རེ་ཡིན་ཞེས་ཞུས་པ་ཡིན་ན། ཨ་ནི་ད་ཉེ་ཆར་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ད་དོན་གྱི་སླད་དུ་མཚན་ནས་སྨོས་ན། ཨ་ནི་རྗེ་བཙུན་འཇམ་དབྱངས་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ལ་ཡ། ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་དང་ཨ་ནི་གསར་འགྱུར་གྱི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ག་ལབ་དགོས་རེད། གཞི་མེད་ཀྱི་བསྙོན་འཛུགས་ཅིག་ཨ་ནི་བྱས་པ་རེད། ད་འདི་བྱས་པ་ལ་བརྟེན་ནས་ཨ་ནི་ང་ཚོ་ལ་ཡ་ད་ཉམས་མྱོང་གི་ཐོག་ནས་གནས་ཚུལ་མང་པོ་ཅིག་ང་ཚོས་ཀྱི་ད་ཤེས་རྟོགས་རབ་ཅིག་བྱུང་བ་རེད། ད་འདིའི་ནང་ལ་ད་གནས་ཚུལ་གལ་ཆེན་པོ་འདྲ་བོ་ཅིག་གཅིག་ཞུས་པ་ཡིན་ན། འདི་ག་རེ་རེད་ལབ་ན། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡ་དུས་རྒྱུན་དུ་ནས་ཨ་ནི་གནང་དང་གནང་བཞིན་པའི་ད་ལས་ཀ་ཅིག་རེད། ད་འདི་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་དེ་རིང་སང་ཉིན་བི་ཌི་ཡོ་ལབ་ར། བརྙན་འདི་གའི་དེ་བི་ཌི་ཡོ་འདི་ཁཊ་བྱས། ཨེ་ཌི་ཊེཌ་བྱས་ཟེར་དོ། ད་བོད་སྐད་ལ་ཞུ་བ་ཡིན་ན། བརྙན་འདི་ཨ་ནི་གཏུབ་བྱས། བཟོ་བཅོས་བཏང་བྱས། ད་འདུག་སེ་བྱས་ནས་ང་ཚོའི་སྤྱི་ཚོགས་ནང་ལ་མར་བཏང་བྱས། ཨ་ནི་སྤྱི་ཚོགས་བརྡབ་གསིག་བཏང་ཡས་ཀྱི་ལས་ཀ་འདི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་དུས་ཚོད་རིང་པོ་ཅིག་ལ་བྱས་པ་རེད། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བྱེད་བསྡད་ཡ་འདི་རྒྱ་ནག་གཞུང་གིས་ད་ད་ག་རང་ཐབས་ལམ་འདི་བེད་སྤྱོད་བྱས་བྱས། ད་ད་རིང་ང་ཚོ་ལ་ཡ་ཨ་ནི་ཅིག་ང་ཚོ་བོད་པ་ཙམ་མ་ཡིན་པ། ཧི་མ་ལ་ཡའི་རི་རྒྱུད་འགོ་ལ་དྭགས་ནས་བཟུང་ནས་མཇུག་མོན་གྱི་བར་དང་། ད་ག་ནང་བཞིན་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཨ་ནི་སྐུ་མདུན་ལ་ཡ་ཨ་ནི་དད་པ་བྱེད་མཁན་ཚང་མ་ལོག་གི་སེམས་ཁམས་ལ་ཡ་རྨ་ཆེན་པོ་ཅིག་བཟོས་པ་མ་ཟད། ཨ་ནི་ཅིག་འཛམ་བུ་གླིང་ལ་ཡ་གནས་ཚུལ་ལོག་པ་ཅིག་ཨ་ནི་སྤེལ་ཡ་གི་ཐབས་ཤེས་དང་། ཨ་ནི་ཅིག་སྐུ་མདུན་ཡིད་བཞིན་ནོར་བུའི་གི་མཚན་གནས་ལ་ཡ་དོ་ཕོག་བཏང་ཡ་གི་ད་ཐབས་ཤེས་འདི་བྱས་པ་རེད། བྱས་ཙང་ད་ང་ཚོའི་གི་འདི་དངོས་སུ་ད་ར་འཕྲོད་བྱུང་བ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་རིང་ད་ང་ཚོའི་གནས་ཚུལ་དེའི་རྐྱེན་པས་ཀྱི་ང་ཚོས་ག་རེ་ཤེས་པ་རེད་ཟེར་ནས་ཞུ་བ་ཡིན་ན། ཨ་ནི་བི་ཌི་ཡོ་ཟེར་བ་ར་འདི་གཏུབ་བྱས་ཨེ་ཌིཊ་བྱས་ནས་ད་བཏང་ཡ་འདི་ད་དཔེ་ཉེན་ཁ་ཚ་བོ་ཡིན་པ། ད་འདི་སྡུག་ཅག་ཅིག་ཡིན་པ་འདི་ང་ཚོས་ཀྱི་ད་ད་རིང་ར་སྤྲོད་གསལ་བོ་ཞེ་པོ་ཅིག་བྱུང་ཡོད་རེད། ད་བོད་པ་ཚང་མ་ལོག་ལ་ད་འདི་བསམ་བློ་འདི་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་ནས་བཟུང་ནས། ཉི་མ་ད་རིང་ནས་བཟུང་ནས་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་རིགས་འདི་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་ནས་ངའི་རེ་བ་དང་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ད་དེ་དང་ཆབས་ཅིག་ལ་ཡ་ད་ང་རང་ཚོ་དེ་རིང་ཕྱོགས་གཅིག་ནས་སྐུ་མདུན་ལ་ཡ་སྐུ་མདུན་གྱི་མཚན་གནས་ལ་ཡ་དོ་ཕོག་འགྲོ་ཡ་གི་གནས་ཚུལ་ད་སྡུག་ཅག་ཅིག་བྱུང་བ་རེད་དེ། དེ་དང་མཉམ་དུ་ལ་ཡ་ཨ་ནི་བཟང་ཕྱོགས་ཀྱི་གནས་ཚུལ་དེ་འདྲའི་ང་ཚོ་ལ་ཡ་བྱུང་བ་རེད་ད། ད་འོ་ན་བཟང་ཕྱོགས་ཀྱི་གནས་ཚུལ་དེ་ག་རེ་རེད་ཞུ་བ་ཡིན་ན། ད་དེའི་ནང་ལ་ངས་ད་མང་པོ་ཡོད་རེད་དེ་གལ་ཆེན་པོ་གཉིས་ཞུ་འདོད་འདྲ་བྱུང་། དང་པོ་དེ་ག་རེ་རེད་ཞུ་བ་ཡིན་ན། བོད་ནང་གི་གཞོན་སྐྱེས་ཚོ་ཆེད་དུ་རེད། གཞིས་ལུས་བོད་པ་ཚོ་ནམ་རྒྱུན་ནས་ད་རྒྱ་ནག་གཞུང་གི་དམ་དྲག་འོག་ལ་ཡ་ཨ་ནི་སྐུ་མདུན་གྱི་སྐུ་པར་ཉར་ཡ་ལ་སོགས་པ་དེ་འདྲ་ཆོག་གི་ཡོད་མ་རེད། ད་དེ་རིང་རྒྱ་ནག་གཞུང་གིས་ཆེད་དུ་མངགས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་གི་ཆེད་དུ་དང་། ཨ་ནི་གཞིས་ལུས་བོད་པ་ལ་ཡ་གཞིས་ལུས་ཀྱི་བོད་པ་རྣམས་ཀྱི་སེམས་ཁམས་ལ་ཡ་ཨ་ནི་ཅིག་མ་བདེ་བ་བཟོ་ཡ་གི་ཆེད་དུ་ལ་ཡ་ཆེད་དུ་མངགས་ནས་ཁོ་རང་ཚོ་གི་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་བསྟན་ཡ་དེ་འདྲ་བྱུང་ཡོད་ས་རེད། ད་དེའི་དབང་གིས་ཨ་ནི་བོད་ནང་བཞུགས་མཁན་གྱི་བོད་པ་ཚོ་གི་སེམས་ནང་ལ་ཡ་ག་ཟེར་བ་རེད། སྐུ་མདུན་ལ་ཡ་ཨ་ནི་དད་པ་ད་ག་པར་བརླག་གི་རེད། ལབ་ཡ་ཡོད་མ་རེད་བ། ད་དུང་འདི་ག་ལ་ད་རིང་རང་དབང་གི་ཐོག་ནས་ཨ་ནི་ཞེད་སྣང་བྱེད་མ་དགོས་པའི་ཐོག་ནས་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་གི་ཨ་ནི་སྐུ་པར་འདི་གི་དེ་མཇལ་ཡ་བྱུང་དུས། ད་སྐུ་མདུན་གྱིས་ད་དེ་འདྲའི་གནང་སྲིད་ཀྱི་མ་རེད་ཟེར་ནས་མི་ཚོའི་སེམས་ནང་ལ་དོགས་པ་རྣམ་རྟོག་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། དེ་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ད་སྲིད་ཇུས་ཅིག་རེད་བསམ་ནས། ཨ་ནི་ཁོ་རང་ཚོ་ལ་ཡ་རང་དབང་གི་ཐོག་ནས་སྐུ་མདུན་ཡིད་བཞིན་ནོར་བུ་མཇལ་ཁ་དེ་བྱུང་དུས་སེམས་ལ་ཡ་བདེ་བ་ཞེ་པོ་ཅིག་ཐོབ་པ་རེད། ད་འདི་ང་ཚོའི་བཟང་ཕྱོགས་ཀྱི་ནང་ནས་གལ་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་གཉིས་པ་དེ་ལ་ཡ་ད་གཞིས་ལུས་ཀྱི་ཨ་ནི་བོད་པ་ཚོ་ལ་འདི་འདྲ་བྱུང་བ་ནང་བཞིན། ད་ང་རང་ཚོ་དེ་བྱེས་ལ་ཡོད་པའི་བོད་པ་ཟེར་བ་རེད། བཙན་བྱོལ་ནང་ལ་ཡོད་པའི་བོད་པ། འོ་ད་བཙན་བྱོལ་ནང་ལ་ཡོད་པའི་བོད་པ་ཚོ་ད་དེ་རིང་བོད་པ་ཙམ་མ་ཡིན་པ། ཨ་ནི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ལས། མགོ་ཁ་སོ་ལ་དྭགས་ནས་བཟུང་ནས་མཇུག་མོན་གྱི་བར་དུ་ལ་ཡ་ཧི་མ་ལ་ཡའི་གི་བོད་རིགས་སྤུན་ཟླ་ཚང་མ་ལོ། ང་ཚོ་བོད་པ་ཙམ་མ་ཡིན་པ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གྱིས་ཆགས་ཐུབ་པ་ཅིག་བྱུང་ཡོད་རེད་ཅེས་དེ་ང་རང་ཚོ་མིག་མཐོང་ལག་ཟིན་བཟོ་འདྲ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ང་ཚོ་བོད་པ་ཚང་མ་ལོ་དེ་རིང་རྡོག་རྩ་གཅིག་སྒྲིལ་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། སྤྱི་ལོ་2016་ནས་བཟུང་ནས། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ཟང་ངེ་ཟིང་ངེ་ཞེ་པོ་ཅིག་ཆགས། ཨ་ནི་བོད་པའི་སྤྱི་ཚོགས་དེ་འཐོར་བའི་བཟོ་འདྲ་ཅིག་རྡོག་རྩ་གཅིག་སྒྲིལ་མེད་པའི་བཟོ་འདྲ་ཅིག་ཆགས་ཡོད་རེད། ད་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ནུས་པ་མཉམ་སྤུངས་དགོས་ཀྱི་འདུག་ཟེར་ནས་སྐད་རྒྱག་ཡ་ཅིག་གནས་ཚུལ་ཅིག་བྱུང་བ་རེད། ད་ཡིན་ནའི་སྐད་རྒྱབ་བསྡད་རེད་མ་གཏོགས་རྡོག་རྩ་གཅིག་སྒྲིལ་ཆགས་ཐུབ་ཀྱི་ཡོད་མ་རེད། ད་ད་རིང་འདི་ཨ་ནི་ང་ཚོས་ཕྱོགས་གཅིག་ནས་རྐྱེན་ངན་པ་བྱུང་རེད་དེ། ཕྱོགས་གཅིག་ནས་རྐྱེན་ངན་པ་དེའི་རྐྱེན་པས་ང་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་ཆགས་ཡོད་རེད་ཅེས་ཞུ་ཡ་ཡིན། ད་ཆགས་ཡོད་པ་འདི་ང་རང་ཚོ་མིག་མཐོང་ལག་ཟིན་གྱི་ཐོག་ནས་བྱུང་བ་རེད། དེ་འདྲ་ཡོད་དུས་ཙམ་པ་ལ་ད་དེ་འདྲའི་གི་རྡོག་རྩ་གཅིག་སྒྲིལ་དེ་མུ་མཐུད་ནས་ཨ་ནི་གནས་དགོས་ཀྱི་ཡོད་རེད་ལ། དེ་གནས་ཡས་ཀྱི་ཐོག་ལ་ང་རང་ཚོ་བོད་པ་ཚང་མ་གིས་ཨ་ནི་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡ་དང་། ལྷག་པར་དུ་ཀྱང་ཨ་ནི་ག་རེ་གཞོན་སྐྱེས་ཚོ་གིས་དགོངས་པ་བཞེས་རོགས་གྱིས་ཅེས་ངས་འབོད་སྐུལ་ཞུ་ཡ་ཡིན། ད་གཞོན་སྐྱེས་ཚོ་ལ་ད་ང་དམིགས་བསལ་གྱི་ལམ་ཉེས་སྐྱེལ་འགྲོ་གི་མི་འདུག་གང་ཡིན་ཟེར་ན་གཞོན་སྐྱེས་ཚོ་དེ་རིང་བློ་གཙང་མ་རེད་དོ། གཞོན་སྐྱེས་ཚོ་ལ་ཡ་དཔེ་བསམ་བློ་འདི་གཙང་མ་ཞེ་པོ་ཅིག་རེད་དོ། རྡོག་རྩ་གཅིག་སྒྲིལ་བྱས། གཞོན་སྐྱེས་ཚོ་གི་བསམ་བློ་འདི་དཔེ་མི་སྲིད་ཡག་པོ་འདུག་ད་འདི་བྱེད་བསྡད་མཁན་ཚོ་མང་ཆེ་འདི་ད་ག་ལ་ཀླད་པ་རྙིང་པ་རེད་ལབ་དགོས་རེད། ད་དེ་ཚོ་གྲས་དེ་རེད་འདུག་ད་གང་ལྟར་ད་འདི་གསལ་པོ་ཞེ་པོ་ཅིག་ར་འཕྲོད་ཀྱི་འདུག་དེ་རིང་གཞོན་སྐྱེས་ཚང་མ་ལངས་ཡོང་གི་འདུག་ལངས་མཁན་ཚང་མ་གཞོན་སྐྱེས་ཚོ་རེད་འདུག་ཤུགས་རྒྱག་མཁན་ཚང་མ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཞུ་ཡ་ཡིན། བྱས་ཙང་ད་ད་ལྟ་ང་རང་ཚོ་ཐབས་སྐྱོ་བ་ཅིག་ལ་ད་དུང་ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། དེ་རིང་གི་གནས་ཚུལ་དེའི་རྐྱེན་པས་ཡང་ཆབ་སྲིད་བཙོག་པ་དེ་འཁྲབ་ཡས་ཀྱི། ཡང་ང་རང་ཚོ་བོད་པའི་སྤྱི་ཚོགས་དེ་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་ཕར་ཁ་གཏོར་ཡས་ཀྱི་ཡང་དེ་འདྲའི་ལས་ཀ་བྱེད་བསྡད་པའི་བཟོ་འདྲ་དེ་འདྲའི་ང་རང་གི་དེ་འདྲ་ཅིག་ཁ་ཤས་ཅིག་ཚོར་སོང་ར། མཐོང་སོང་། དྲ་རྒྱའི་བརྒྱུད་ནས་བོད་ཡིག་ནང་ལ་བྲིས་རྒྱུ་དེ་འདྲའི་ཁ་ཤས་མཐོང་སོང་། ཁ་ཤས་ཀྱིས་ཨ་ནི་ད་རིང་གི་གནས་ཚུལ་དེ་ཡག་པོ་བྱུང་བ་དེ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ཚུར་ཐོན་བྱས་ཨ་ནི་བྱུང་བ་རེད་མདོག་མདོག་བྱས་ནས་བཤད་མཁན་དེ་འདྲ་འདུག་ད་ཁ་ཤས་ཀྱིས་ད་རིང་འདི་ཐོན་པ་འདི་ཨ་ནི་ག་ཟེར་བ་རེད། བཀའ་ཤག་གི་ངོས་ནས་ད་ག་རེ་འདི་བྱས་པ་ལ་བརྟེན་ནས་ཡག་པོ་བྱུང་བ་རེད་མདོག་མདོག་བཤད་མཁན་སོགས་ད་བྲིས་མཁན་དེ་འདྲ་མང་པོ་འདུག་ད་ངོ་དེབ་ནང་ལོགས་ལ། བྱས་ཙང་ད་ངས་སྐད་ཆ་ག་རེ་ག་དུས་ཞུས་པ་ཡིན་ན་ཨ་ནི། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་མར་ཐོན་བྱས་ཨ་ནི་གསར་འགོད་པ་ཚོ་ལ་ཡ་བཀའ་མོལ་གནང་ཡ་དེ་མ་བྱུང་བའི་སྔོན་ལ་ཡ་བོད་པ་ཚོ་སྔ་ས་ས་ནས་ཐོན་ནས། ད་རིང་འདི་གི་གནས་ཚུལ་དང་འབྲེལ་བ་ཡོད་པའི་བརྙན་ཐུང་མང་པོ་བཟོས་ཡ་དང་ཨ་ནི་གཅིག་གི་ག་ལབ་དགོས་རེད། ལས་འགུལ་མང་པོ་ཅིག་སྤེལ་ཡ་དེ་གའི་དེ་འགོ་བཙུགས་ཚར། ད་ག་ནང་བཞིན་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་ཀོ་ལོ་ར་ཌོ་ནས་ཨ་ནི་བརྙན་ཐུང་ཅིག་བཟོས་པ་རེད་ཁོ་རང་། དེ་མ་བཟོས་སྔོན་ནས་བོད་པ་ཚང་མ་ལངས་ཚར། ད་དེ་སྔོན་ནས། བྱས་ཙང་དེ་རིང་འདི་ང་ཚོ་བོད་པ་ཚང་མས་ཀྱི་བོད་མི་མང་གི་ག་ལབ་དགོས་རེད། བྱས་རྗེས་ཅིག་ཆགས་ཀྱི་ཡོད་རེད། མི་མང་གི་གྲུབ་འབྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་ཡ་ཆབ་སྲིད་ཚོགས་པ་དེ་འདྲས་རྩ་བ་ཉིད་ནས་མ་འཁྲབ་རོགས་གྱིས་བྱས་ནས་ངས་རེ་བ་དང་འབོད་སྐུལ་འདྲ་བོ་ཅིག་ཞུ་འདོད་བྱུང་། གང་ཡིན་ལབ་ན་འདི་ང་ཚོ་བོད་པ་ཚང་མས་དཀའ་ལས་བརྒྱབ་ནས་མི་མང་ཚང་མས་དཀའ་ལས་བརྒྱབ་པའི་གྲུབ་འབྲས་འདྲ་བོ་ཆགས་ཀྱི་ཡོད་རེད། ད་འདི་ཡ་དེ་ལ་ཡ་ཆབ་སྲིད་ཚོགས་པ་རེ་འཁྲབ་བྱས་འདི་ཀྲེ་ཌིཊ་འདི་མི་གཅིག་ལ་ཕར་སྤྲད་ཡ་བཟོ་འདྲ་དེ་འདྲས་བྱས་ནས་ཆོག་ས་གང་ཡང་ཡོད་མ་རེད། ད་དེ་གས་དེ་མ་གནང་རོགས་གྱིས་བྱས་ངས་ རེ་བ་དང་འབོད་སྐུལ་ཞུ་འདོད་རེ་བྱུང་། ཨ་ནི་ད་ག་ཟེར་བ་རེད། ད་སྐད་ཆ་གཅིག་དེ་རིང་ངས་འདི་ལ་བཤད་བཞག་ན་བསམ་པའི་ད་ལྟ་ཚོར་བ་འདྲ་བྱུང་། ག་རེ་ཞུ་བ་ཡིན་ན་ད་ང་འདྲ་བོ་ཅིག་ཡིན་ན། ཨ་ནི་ང་རྒྱ་གར་ལུང་པ་ལ་སྐྱེས་པ་རེད། ངའི་པཱ་ལགས་བོད་པ་ཡིན། ལྷ་ས་ཡིན། ཨ་ནི་ངའི་ཨ་མ་ལགས་ནི་བོད་པ་མིན། རྒྱ་གར་བ་ཆགས་བསྡད་ཡོད་ཞུ་ཡ་ཡིན། ང་ཚོ་སྐྱེས་ས་རྒྱ་གར་ལ་སྐྱེས་པ་རེད། ག་ཟེར་བ་རེད། སྐུ་མདུན་གྱི་ཐུགས་རྗེ་གི་ག་ལབ་པ་རེད། ད་བྱིན་རླབས་ལ་བརྟེན་ནས་དེའི་འོག་ལ་ཡ་འཚར་ལོངས་བྱེད་བཞག་རྒྱུ་གི་མི་གཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ང་ཚོའི་སེམས་ནང་ལོགས་ལ་ཡ་ཨ་ནི་བོད་ཟེར་ཡ་ཅིག་མ་གཏོགས། ང་བོད་ལ་འགྲོ་མྱོང་ཡོད་མ་རེད། བོད་མཐོང་མྱོང་ཡོད་མ་རེད། ང་དབུས་གཙང་ཡིན་ཟེར་ནས། ང་ལྷ་ས་ཡིན་ཟེར་ནས་ཞེ་པོ་ཅིག་ཞེན་ཁོག་དེ་འདྲ་གང་ཡང་སླེབས་མི་འདུག་ལྷ་ས་འགྲོ་མྱོང་ཡོད་མ་རེད། ལྷ་ས་མཐོང་མྱོང་ཡོད་མ་རེད། དབུས་གཙང་ཟེར་ཡ་དེ་མཐོང་མྱོང་ཡོད་མ་རེད། ཡིན་ནའི་སོ་སོའི་པ་ཕ་བོད་པ་ཅིག་ཡིན་པའི་ཆ་ནས། སོ་སོའི་པ་ཕ་བོད་པ་འཁྲུལ་ནས་མ་ཐག་པ་ཅིག་རེད། ཨ་ནི་ཆུང་དུས་ནས་ད་སྐུ་མདུན་གྱི་ཐུགས་རྗེ་བྱིན་རླབས་ཀྱི་འོག་ལ་ཡ་འཚར་ལོངས་བྱུང་བཞག་རྒྱུ་ཅིག་དང་། ག་དུས་ཡིན་ན་གི་རྒྱལ་བ་རིན་པོ་ཆེ་གི་ད་ག་ལབ་པ་རེད། ཅིག་གསུང་ཆོས་དང་བཀའ་སློབ་དང་དེ་འདྲའི་འོག་ལ་ཡ་འཚར་ལོངས་བྱུང་བཞག་རྒྱུ་ཅིག་མི་ཅིག་ཆགས་བསྡད་ཡོད་རེད། ག་དུས་ཡིན་ན་སྐུ་མདུན་གྱི་ཞལ་ནས་མར་གསུང་དུས། ང་བོད་པ་ཡིན་བསམ་པའི་འདུ་ཤེས་དེ་དགོས་རེད་གསུང་གི་འདུག་མ་གཏོགས། ང་ཨ་ནི་ཅིག་ག་ལབ་པ་རེད། ལུང་ཚན་ཆུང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 ་གི་མི་ཅིག་ཡིན་བསམ་པའི་ཨ་ནི་དེ་འདྲའི་གི་བཀའ་སློབ་དེ་འདྲའི་གནང་བ་དེ་འདྲ་ངས་གོ་མྱོང་ཁོ་རང་མེད། ང་བོད་པ་ཡིན་བསམ་པའི་འདུ་ཤེས་དེ་དགོས་རེད་ཟེར་ནས། ག་དུས་ནས་སྐུ་མདུན་གྱིས་བཀའ་སློབ་དེ་འདྲ་ཞིག་གནང་གི་འདུག་བ། བྱས་ཙང་ང་ཚོའི་སོ་སོའི་སེམས་ནང་ལ་ཕྱོགས་གཅིག་ནས་བོད་དང་མཐོང་མྱོང་ཡོད་མ་རེད། སོ་སོའི་པ་ཕ་བོད་ནས་སླེབས་རྒྱུ་ཅིག་དང་སོ་སོའི་ངོས་ནས་བོད་པ་ཡིན་བསམ་པའི་འདུ་ཤེས་དེ་ཤུགས་ཆེན་པོ་ཡོད། དེ་མ་གཏོགས་ཅིག་ང་དབུས་གཙང་ཡིན། ང་ཞེ་པོ་ཅིག་ལྷ་ས་ཡིན་ཟེར་ནས་དེ་འདྲའི་གི་ཚོར་བ་གང་མེད་ཅེས་ཞུ་ཡ་ཡིན། བྱས་ཙང་ང་ཚོ་གཙང་མ་གཙང་རྐྱང་ཡིན། ད་འདི་ཅིག་ག་ལ་ང་གཞོན་སྐྱེས་ཚོ་ཕལ་ཆེར་ལ་ངས་འདི་གཙང་མ་རེད་བསམ་གྱི་ཡོད། ང་རང་ངོས་ནས། དེ་འདྲའི་ཡིན་དུས་ཙམ་པ་ལ་ད་འདི་ཅིག་ག་ལ་བ་རེད། བསམ་བློ་ཡོད་དེ་ངས་འདི་ཚོ་གི་འདི་ང་ཁམས་པ་ཡིན། ང་དབུས་གཙང་ཡིན། ད་དེ་འདྲའི་ཅིག་སྐད་བཤད་ན་ག་རེ་ཕན་ཐོགས་བྱུང་སོང་། གཅིག་བྱས་ན་ཕྲན་བུ་ཕྲན་བུ་མི་གཅིག་གཉིས་ལ་ཕན་ཐོགས་རེ་བྱུང་ཡོད་འགྲོ། ད་དེ་གི་ཕན་ཐོགས་ཞེ་པོ་ཅིག་གང་བྱུང་ཡོད་མ། ང་རང་ཚོ་སྤྱི་ཚོགས་ལ་བརྡབ་གསིག་རྐྱང་རྐྱང་བཏང་ཡ་གི་སྐད་ཆ་རྐྱང་རྐྱང་བཤད་བསྡད་པ་རེད། བྱས་ཙང་ད་དེ་འདྲའི་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་གྱིས་ཞུ་ཡ་ཡིན། ད་ལྟ་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོད་བསྡད་པ་འདི་ད་ད་ག་རང་ཅིག་གནས་པ་ཅིག་བཟོ་རོགས་གྱིས་ཟེར། ད་ག་རང་གནས་པ་ཅིག་མུ་མཐུད་ནས་གནས་ཐུབ་ཡ་ཅིག་དེ་ལ་ཤུགས་རྒྱག་རོགས་གྱིས་ཟེར་ནས་ངའི་རེ་བ་དང་འབོད་སྐུལ་ཞུ་ཡ་ཡིན། དམིགས་བསལ་གྱི་གཞོན་སྐྱེས་ཚོ་ད་ལྟ་བར་དུ་ལ་ཧ་ལས་ཡག་པོ་གནང་སོང་ལ། མ་འོངས་པ་ལ་ཡང་དེ་ཚོས་དེ་འདྲའི་གི་གནས་ཚུལ་ག་ལབ་རེད། ལོག་པ་བཤད་མཁན་དེ་ཚོ་གི་ག་ལབ་རེད། ཁ་ཡི་འོག་ལ་འགྲོ་ཡ་དང་། ཨ་ནི་ག་ལ་ལམ་ལོག་པ་ལ་མ་འགྲོ་ཡ་གི་ད་འབད་བརྩོན་ཅིག་ཁྱེད་རང་ཚོ་སོ་སོའི་ངོས་ནས་གནང་དགོས་ཀྱི་རེད་ལ། ད་ལྟ་བར་དུ་ལ་ཁྱེད་རང་ཚོ་ཤེས་ཡོན་རག་ཡོད་རེད། ཤེས་ཡོན་གྱི་རྣམ་དཔྱོད་བེད་སྤྱོད་བཏང་བྱས། ཨ་ནི་དེ་འདྲའི་ཡག་ག་ག་རེ་ཡིན། སྡུག་པ་ཡིན་ག་རེ་ཡིན་ཟེར་དེ་ཚོ་ཤེས་པའི་ཐོག་ནས་ལམ་ལོག་པ་ཅིག་ལ་ཡ་སོ་སོའི་ངོས་ནས་དེ་འདྲའི་ལོག་པའི་ལམ་ལོག་པ་ཅིག་ལ་མ་ལྷུང་ཡ་ཅིག་ལ་འབད་བརྩོན་གནང་རོགས་གནང་ཟེར་ནས་ངའི་རེ་བ་དང་འབོད་སྐུལ་ཞུ་ཡ་ཡིན་ཞེས། འོ་དེ་འདྲའི་འདྲ་བོ་ཞུ་འདོད་བྱུང་། ད་དེ་ནས་སྐད་ཆ་གཅིག་ད་ལྟ་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན། ཨ་ནི་ཡུ་ཊུབ་པར་བོད་པ་ཡུ་ཊུབ་པར་མང་པོ་ཞེ་ཅིག་འདུག་ང་ཡི་ད་ད་ལྟ་སྐུ་མདུན་ལ་ཡ་མཚན་སྨད་ཞུ་ཡས་ཀྱི་ད་གནས་ཚུལ་དེ་བྱུང་བ་ནས་བཟུང་ག་དུས་ཡིན་ནའི་ཨ་ནི་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་ལྟ་ནས་བསྡད་བསྡད་ཀྱི་ཡོད། ཨ་ནི་ཡུ་ཊུབ་པར་མང་པོ་ཅིག་གིས་ད་ད་རིང་སྐུ་མདུན་ལ་ཡ་མཚན་སྨད་ཞུ་མཁན་ནང་ལ་ད་གཙོ་བོ་གཅིག་དེ་ཨ་ནི་གསར་འགྱུར་བརྒྱུད་ལམ་དེ་ཆགས་བསྡད་ཡོད་རེད། ད་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ང་རང་ཚོ་བོད་པ་དེ་ཚོ་གིས་ད་བོད་པ་ཡིན་ན་འདྲ་འདུག་ཧི་མ་ལ་ཡའི་རི་རྒྱུད་ཡིན་ན་འདྲ་འདུག་ཚང་མས་ཀྱིས་ད་དེ་རིང་གི་གནས་ཚུལ་དེ་ཕར་གསལ་བཤད་བྱས་ནས་འཛམ་བུ་གླིང་གསལ་བཤད་བྱས་ནས་གསར་འགྱུར་བརྒྱུད་ལམ་དེ་གས་ཧ་ད་གོ་ཡོད་རེད་བསམ་གྱི་འདུག་ཁོང་ཚོ་ཧ་མ་གོ་གོ་ཡོད་རེད། དེ་རིང་ངོ་རྒོལ་བྱས་པ་དེ་ཚོ་ཁོང་ཚོས་མ་མཐོང་བ་དེ་ཚོ་ད་མི་སྲིད་པ་འདྲ་བོ་ཅིག་རེད། ཧ་ད་གོ་ཡོད་རེད། ཡིན་ནའི་ད་ལྟ་བར་དུ་ལ་ཡ་གསར་འགྱུར་བརྒྱུད་ལམ་གཅིག་ཅིག་ཡས་དགོངས་དག་ཟེར་ཡ་གི་དགོངས་སེལ་ཞུ་ཡ་དེ་འདྲ་ཅིག་བྱུང་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ལྟ་སེ་ལི་བི་རི་ཊིས་ལབ་ད་བོད་སྐད་ཐོག་ན་ག་འདྲ་ཞུ་དགོས་ན་ཧ་གོ་མ་སོང་། ད་ག་ནི་སེ་ལི་བི་རི་ཊིས་ཟེར་ཡ་དེ་གློག་བརྙན་འཁྲབ་སྟོན་བྱེད་མཁན་སྐད་གྲགས་ཆེན་པོ་དང་། ཨ་ནི་ད་ག་ནང་བཞིན་གཞས་བཏང་མཁན་གྱི་ད་མི་གཞས་པ་སྐད་གྲགས་ཆེན་པོ་བྱས། ད་ནང་བཞིན་ད་དེ་རིང་སང་ཀོ་མི་ཌི་ཡན་ལབ་ད་ཆོབ་ལངས་མཁན་དེ་འདྲའི་ཡང་སྐད་གྲགས་ཆེན་པོ་དེ་ཚོ་ལ་སེ་ལི་བྷི་རི་ཊིས་ལབ་ཀྱི་ཡོད་རེད། བྱས་ཙང་སེ་ལི་བྷི་རི་ཊིས་ནང་ལོགས་ལ་ཡ་ཨ་ནི་དགོངས་སེལ་ཞུ་མཁན་ཁ་ཤས་ཅིག་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་དེ་ལ་ཡ་དེའི་ནང་ནས་ད་སེ་ལི་བྷི་རི་ཊིས་གཅིག་དེ་རྒྱ་གར་ནང་ལ་ཡོད་པའི་བུ་མོ་སྐད་གྲགས་ཚ་བོ་གཅིག་དེ་ཀང་ག་ན་ར་ན་ཝཊ་ཟེར་དེ་རེད། བྱས་ཙང་ཀང་ག་ན་ར་ན་ཝཊ་གིས་ད་ལྟ་ཨ་ནི་ག་རེ་ཟེར་བ་རེད། དགོངས་སེལ་ཞུས་པ་རེད་ཟེར་ནས་གཅིག་ང་རང་ཚོ་བོད་པའི་ཡུ་ཊུབ་པ་དེ་ཚོ་གིས་གཅིག་བཤད་བསྡད་ཀྱི་འདུག་ངས་ཀྱིས་མོ་རང་གི་ད་ལྟ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡ་ཨ་ནི་མོས་ཀྱིས་ག་རེ་བྲིས་ཡོད་པ་དེ་ངས་གཅིག་ལྟ་ཡིན་པ། དེའི་ནང་ལོགས་ལ་ཡ་ཀང་ག་ན་གིས་ག་རེ་ལབ་འདུག་ཟེར་ནས་ཕར་ལབ་པ་ཡིན་ན་ཁྱེད་རང་ཚོ་ལ་ཕར་འགྲེལ་བཤད་ཞུས་པ་ཡིན། ད་ངས་དྲན་པ་དེ་རེད་ད། ཨ་ནི་ངས་ཀྱིས་ཆོབ་དང་སྦྲགས་ནས་ཨ་ནི་ད་ལྟ་དེ་ཁ་ས་ཊུའི་ཊར་ནང་ལ་དེ་འདྲས་ཅིག་བྲིས་པ་ཡིན་ཟེར་བ། ཨ་ནི་ང་ནང་པའི་ཆོས་ལ་ཡིད་ཆེས་ཡོད། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་གིས་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ག་ལབ་སྤྱི་ཚོགས་ལ་ཡ་ད་ཅིག་འཛམ་བུ་གླིང་སྤྱི་ལ་ཕན་པའི་ལས་ཀ་བྱས་ག་རེ་ག་རེ་གནང་གི་ཡོད་པ་དེ་ངས་ཤེས་ཀྱི་ཡོད་ཟེར་བ། བྱས་ཙང་ངའི་ཀུན་སློང་ལ་ཡ་ཨ་ནི་ཅིག་ག་ལབ་རེད། དེ་ཆོབ་རང་ཡིན་མ་གཏོགས་ཨ་ནི་ཅིག་ག་ལབ་རེད། རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཚོ་ལ་ཡ་སེམས་ཁམས་ལ་གནོད་ཡས་ཀྱི་དེ་འདྲའི་ཀུན་སློང་དེ་འདྲ་གང་ཡང་མེད་ཟེར་ནས་མོས་འདི་བྲིས་ཡོད་རེད། མོས་ཨིན་སི་ཊ་གྷ་རམ་ནང་ལ་འདི་བྲིས་འདུག་མ་གཏོགས། དེའི་ནང་ལོགས་ལ་ཡ་དེ་རིང་ངས་ལས་ཀ་འདི་བྱས་པ་ལ་བརྟེན་ནས་ཨ་ནི་ནོར་འཁྲུལ་ཤོར་ཤག་མི་མང་པོ་ཅིག་སེམས་ལ་ཕོག་ཐུག་འགྲོ་ཤག་ཨ་ནི་དགོངས་དག་ཟེར་ཡས་ཀྱི་ཚིག་དེ་འདྲ་ཅི་ཡོད་མ་རེད་ད། ད་ཡིན་ནའི་ང་ཚོ་ཡུ་ཊུབ་པ་མང་པོ་ཅིག་གིས་ཀང་ག་ན་གིས་ཨ་པོ་ལོ་ཇའིས་བྱས་ཤག་ལབ་ནས་དགའ་མདོག་ཁ་པོ་འདྲ་པོ་ཅིག་བཤད་ཡོང་གི་འདུག་ར། དེ་ག་རེ་བྱས་ནས་བཤད་ཀྱི་ཡོད་ན་ངས་ཧ་གོ་མ་སོང་། ཀང་ག་ན་མོ་རང་གི་ཚིག་ནང་ལོགས་ལ་དབྱིན་ཇིའི་ཚིག་ཨ་པོ་ལོ་ཇའིས། ཨ་པོ་ལོ་ཇའིས་ཡང་མིན་ན་སོ་རི། ཕོར་གིབ་ནེས་དེ་འདྲ་གང་ཡང་བྲིས་མི་འདུག་ཅིག་དེ་བྲིས་མི་འདུག་ར། ཡིན་ནའི་ད་ང་རང་ཚོ་ཡུ་ཊུབ་པ་མང་པོ་ཅིག་གིས་ཀང་ག་ན་གིས་ཨ་ནི་དགོངས་དག་ཐུགས་བདེ་ཞུས་རེད་ལབ་ཡ་འདྲ་པོ་ཅིག་ལབ་བསྡད་ཀྱི་འདུག་ད་དེ་ག་ནས་ཡིན་ན་མི་ཤེས། ཡིན་ནའི་ད་དངོས་ཡོད་གནས་ཚུལ་ལ་སེ་ལི་བྷི་རི་ཊིས་གཞན་དག་དེ་འདྲའི་ཁ་ཤས་ཅིག་གིས་ཨ་ནི་དགོངས་དག་ཐུགས་བདེ་ཞུས་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རེད། བདེན་པ་རེད་ཞུ་ཡ་ཡིན། ཡིན་ན་ཡང་ཨ་ནི་སེ་ལི་བྷི་རི་ཊིས་གཞན་དག་དེ་འདྲའི་གིས་ད་དངོས་ཡོད་གནས་ཚུལ་ལ་ཡ་ཨ་ནི་དགོངས་སེལ་ཞུས་ཡོད་རེད་ད། ཡིན་ན་ཡང་ང་ཚོ་བོད་པ་ཚོ་གིས་ད་ཁོ་རང་ཚོ་དགོངས་སེལ་ཞུས་པ་ཡིན་ན་ཨ་ནི་དེ་ལ་ཡ་ད་ཅིག་ག་ལབ་རེད། དགོངས་སེལ་ཞུས་པ་དེ་ཞུས་པ་རེད། ཡིན་ནའི་ང་ཚོ་མི་མང་པོ་ཅིག་གི་སེམས་ཁམས་ལ་གནོད་ཡས་ཀྱི་ལས་ཀ་དེ་ཁོ་ཚོས་བྱས་ཚར་བ་རེད། བྱས་ཙང་མ་བརྟག་མ་དཔྱད་པ་བྱས་གང་བྱུང་མང་བྱུང་བྱས་ནས་ད་བཤད་བཞག་རྒྱུ་འདྲ་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཁོ་རང་ཚོ་དགོངས་སེལ་ཞུས་ཚར་རེད། ད་དགོངས་སེལ་ཞུས་ཚར་བ་དེ་ལ་ཡ་ཨ་ནི་ང་རང་ཚོ་ངོས་ནས་ད་ཁ་ཤས་ཀྱིས་དེའི་འོག་ལ་ཁོ་མེན་ཊི་དེ་འདྲ་བྲིས་ཀྱི་འདུག་ཐུགས་རྗེ་ཆེ་ལབ་ཡ་འདྲ་པོ་དེ་འདྲ་བྲིས། ད་དེ་འགྲིག་གི་འདུག་ཡིན་པ་ཡིན་ན་ཡང་ཁ་ཤས་ཀྱིས་ཡང་འདི་ལས་ལྷག་པ་འདྲ་པོ་བྱས། ད་ཡང་ག་རེ་ལབ་རེད། སེ་ལི་བྷི་རི་ཊིས་དེ་གིས་དགོངས་སེལ་ཞུས་པ་ཡིན་ཙང་ད་ཁོས་ཀྱི་ཊུའི་ཊར་དེ་ལ་ཡ་ཨ་ནི་ཕོ་ལོ་བྱེད་ཡ། ཁོས་ཟེར་ན་འདྲ་འདུག་མོས་ཟེར་ན་འདྲ་འདུག་དེ་གི་ཊུའི་ཊར་ལ་ཕོ་ལོ་བྱེད་ཡ་འདྲ་བོ་དེ་འདྲ་ད། ཨ་ནི་གཅིག་གི་ག་ལབ་རེད། ཡང་མོས་ཀྱི་ཡུ་ཊུབ་དེ་ཚོ་ཕར་ག་ལབ་ག་རེ་ཡིན་ན་དེ་ཚོ་ཕར་བརྒྱུད་སྐུལ་བྱེད་ཡ་ལ་སོགས་པ་དེ་འདྲ་ཅིག་བྱས་བསྡད་ཀྱི་འདུག་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གྱིས་ཅེས་ནས་ངས་འདི་ཞུ་འདོད་འདྲ་བྱུང་། ད་དེ་དང་ཆབས་ཅིག་ལ་ཡ་གནས་ཚུལ་གལ་ཆེན་པོ་ཅིག་ངས་ག་རེ་ཞུ་འདོད་བྱུང་ཞེས་ཞུས་པ་ཡིན་ན། ད་ད་རིང་གི་གནས་ཚུལ་འདི་ད་ལྟ་ང་རང་ཚོ་ད་ལས་འགུལ་འགྲོ་དང་འགྲོ་བཞིན་པ་རེད། བོད་པ་མང་པོ་ཚོ་གིས་ད་བོད་པ་ཙམ་མ་ཡིན་པ་ད་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཚོ་གིས་ད་ལྟ་ལས་འགུལ་སྤེལ་དང་སྤེལ་བཞིན་པ་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངས་ཁྱེད་རང་ཚོ་ལ་ལག་པ་གཉིས་ཐལ་མོ་སྦྱར་བྱས་ག་རེ་ཞུ་འདོད་བྱུང་ཞེས་ནས་ཞུ་བ་ཡིན་ན། ད་ལྟ་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་གི་ཀམ་པེ་ཤན། སྙིང་རྗེ་ཟེར་ཡ་དེ་ག་དུས་ཡིན་ནའི་ག་བ་ཡིན་ནའི་གསུངས་བསྡད་ཀྱི་ཡོད་རེད། ད་ནང་བཞིན་ནོན་ཝའི་ལེན་སི་འཚེ་བ་བྱེད་རྒྱུ་མ་རེད་ཟེར་ནས་སྐུ་མདུན་ག་ས་ག་ལ་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་སྐུ་མདུན་གྱི་རྗེས་འཇུག་པ་ཅིག་ཡིན་པའི་ཆ་ནས་སྙིང་རྗེ་ཉམས་ལེན་བྱེད་མཁན་དང་འཚེ་བ་མེད་པའི་ལམ་ལ་འགྲོ་མཁན་ཅིག་ང་ཚོ་འདི་འདྲའི་ཆགས་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོའི་གི་ཕ་གིའི་གི་ག་ལབ་རེད། དངོས་ཡོད་གནས་ཚུལ་མ་ཡིན་པ། དྲང་བདེན་མ་ཡིན་པའི་གི་ད་ལས་ཀ་བྱེད་དུས་དེ་ལ་ཡང་ངོ་རྒོལ་བྱེད་དགོས་རེད། ང་ཚོ་སྙིང་རྗེ་ཉམས་ལེན་བྱེད་ཀྱི་ཡིན་ལབ་ནས་ཨ་ནི་ག་ལབ་རེད། མི་གཅིག་གིས་དྲང་བདེན་མ་བྱེད་པ་ཅིག་དངོས་ཡོད་གནས་ཚུལ་མ་ཡིན་པ་ཅིག་དྲང་བདེན་མེད་པའི་ད་འདྲ་མ་འདྲ་དེ་འདྲའི་ལས་ཀ་བྱེད་པ་དང་སྐད་ཆ་བཤད་པ་དེ་འདྲ་བྱས་ན་ང་ཚོ་ཁ་བཙུམ་ནས་བསྡད་ཟེར་གོ་མ་རེད། སྙིང་རྗེ་ཉམས་ལེན་བྱེད་མཁན། ང་རང་ཚོ་སྙིང་རྗེ་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན་ཕར་ཕྱོགས་དེ་མ་འགྲིག་པ་དང་ དྲང་བདེན་མ་ཡིན་པའི་ལས་ཀ་བྱས་པ་དེ་ལ་ང་ཚོའི་ངོས་ནས་མཐའ་གཅིག་ཏུ་དགག་པ་རྒྱག་དགོས་རེད། ཡིན་པ་ཡིན་ན་ཡང་ཕ་རོལ་པོ་དེ་ལ་དགག་པ་རྒྱག་པ་དང་ངོ་རྒོལ་བྱེད་པའི་སྒང་ལ་ཡང་ཁ་ངན་ཚིག་ངན་མེད་པ་བྱས། ཁོང་ཁྲོ་མེད་པ་བྱས། འདི་འདྲས་ཀྱི་ཐོག་ནས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅེས་འོ་འདི་ཞུ་འདོད་བྱུང་། ཁ་ཤས་ངོ་རྒོལ་བྱེད་ག་འགྲོ་གི་ཡོད་རེད། དངོས་སུ་ལས་འགུལ་སྤེལ་ནས་ལས་འགུལ་ནང་ཞུགས་ནས་འགྲོ་གི་ཡོད་རེད། ཁ་ཤས་ཡང་ལས་འགུལ་ནང་ལ་ཞུགས་ཀྱི་མེད་ན་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་ད་ཡི་གེ་འདྲ་མ་འདྲ་བྲིས་མཁན་དེ་འདྲས་ཡོད་རེད། ཁོ་མེན་ཊི་འདྲ་མ་འདྲ་བྲིས་མཁན་ཡོད་རེད། དེ་ཚོ་བྲིས་པའི་སྒང་ལ་ཁ་ངན་ཚིག་ངན་རྩ་བ་ཉིད་ནས་མ་བྲིས་རོགས་ཞེས་ཞུ་ཡ་ཡིན། འདི་ག་རེ་ལབ་ན། ཁོང་ཚོས་ཀྱི་འདི་པར་བརྒྱབ་ནས་དེ་རིང་སང་ཉིན་བེད་སྤྱོད་བྱེད་ཀྱི་འདུག་འོ་ད་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་དེ་ཚོ་ད་ལྟ་ད། ག་དུས་ཡིན་ནའི་སྐུ་མདུན་གྱི་སྙིང་རྗེ་སྐོར་ལ་གསུང་གི་ཡོད་ཟེར་བ་རེད། འཛམ་བུ་གླིང་ལ་དེ་ད་ཁོང་ཚོས་ལྟ་ད་སྐུ་མདུན་རྗེས་འཇུག་དེ་ཚོ་བྱེད་སྟངས་ལ་ལྟ་ད་ཟེར་ནས་འདི་བེད་སྤྱོད་བཏང་ཡོང་གི་འདུག་ཁོང་ཚོས། འོ་འདི་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ཀྱི་འདི་ཐོག་ལ་ཡ་ཅིག་ངོ་རྒོལ་བྱེད་དགོས་རེད། ལས་འགུལ་སྤེལ་དགོས་རེད། ང་རང་ཚོ་བདེན་པ་ཡོད་རེད། བདེན་པ་ཡོད་པ་དེ་བདེན་པ་དེ་འཛམ་བུ་གླིང་ལ་ཡ་ར་འཕྲོད་བྱེད་དགོས་ཡ་དང་གསལ་བཤད་བྱེད་དགོས་ཡ་དེ་ང་ཚོ་ལ་འགན་ཡོད་རེད་ལ། ཨ་ནི་དྲང་བདེན་མ་བྱེད་མཁན་ཚོ་ལ་ཡ་ང་ཚོའི་ངོས་ནས་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། ངོ་རྒོལ་བྱེད་ཀྱི་ཡིན་ན་འདྲ་འདུག་ག་རེ་བྱེད་ཀྱི་ཡིན་ན་དེའི་བརྒྱུད་ནས་ཁོ་རང་ཚོ་ལ་ཡ་ར་འཕྲོད་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་གནང་རོགས་གནང་ཟེར་ནས་ངས་ཞུ་ཡ་ཡིན། མུ་མཐུད་ནས་གནང་རོགས་གནང་ཟེར་ནས་ངས་རེ་བ་དང་འབོད་སྐུལ་ཞུ་བ་ཡིན། ཞུ་ཡ་ཡིན། ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ཅིག་ང་ཚོའི་ངོས་ནས་ཚུལ་དང་མཐུན་པ་བྱས་ནས་བཟང་སྤྱོད་ཡོད་པའི་ཐོག་ནས་གནང་རོགས་གནང་ཟེར་ནས་ངས་འདི་ཞུ་འདོད་འདྲ་བྱུང་། འདི་འདྲ་འདྲ་བ་ཅིག་ད་ག་ཡིན། ཐུགས་རྗེ་གནང་།